ཚོ་དེ་ནས་ཅང་པ་点赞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 。 མི་ལ་ངས་ཁྱོད་ཅི་ཟེར། ཨོ། ད་ལྟ་གི་གནས་བབ་འདི་འདྲ་བྱས་ན་ས་མཚམས་འདི་ལ་བཙལ་ཚར་ལེ་རེད། དྲ་ཐོག་ནས་ཡང་མྱི་མང་པོ་འདི་འདྲ་ཅིག་ཧ་གོ་ཚར་ལེ་རེད། ང་ཡིན་ན་ཡང་སྟབས་བདེ་ས་མི་བདེ་ས་མང་པོ་ཅིག་ཡོད། ཕལ་ཆེར་ཁྱོད་ཤེས་ཀྱི་རེད། ཁྱོད་རང་ཡིན་ནའང་དེ་འདྲ་སྟབས་མི་བདེ་རྒྱུ་མང་པོ་ཡོད་ཤེས་ཡོད། ང་སྟབས་མི་བདེ་མི་མང་པོ་གྲོངས་མི་འགྲོ། ང་ཡིན་ན་ཡང་མང་པོ་ཤེས་ཀྱི་ཚར་འདུག་ང་ཡིན་ནའང་དེ་ཨ་ན་མ་ན་རེད་དེ། ཡིན་ནའང་ངས་དེ་ཚོ་རྩ་བ་ཉིད་ནས་ཁ་ཡ་བཟོ་ཤེས་མེད། ངས་དེ་ཚོ་རྩ་བ་ཉིད་ནས་ཁ་ཡ་བཟོ་ཤེས་མེད། ང་རང་འདྲ་ཅིག་ཡིན་ན། ལོ་3་4་5་ཅིག་དངོས་གནས་དྲང་གནས་བརྩེ་དུང་གི་ཕྱོགས་ནས་མ་རྩ་ཆེ། ཁ་ཞེ་གཉིས་སུ་མེད་པ་འདུ་ཤེས་བསླུ་བ་མེད་པ་གི་ཐོག་ནས་འདི་འདྲའི་བྱས་ནས་སེམས་གཏད་ནས་འདི་འདྲའི་བྱས་ནས་བཟོ་ས་ཐེངས་དང་མ་དེ་ཁྱོད་རང་རེད། སྔོན་ཆད་ཚ་རེ་རྡོ་རེ་དྲ་ཐོག་ནས་ཡོད་མྱོང་སྟེ་ཁོ་ཚོ་ལ་ཅིག་ཐད་གཏོང་ནང་གཉིད་གྲོགས་རེ་འཐེན་རོགས་བྱས་པ་ཙམ། རོགས་རེ་བྱས་པ་ཙམ་མ་གཏོགས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་སུ་མེད་པའི་གི་སེམས་གཏད་ནས། ལས་ཀ་ལས་ས་ཁྱོད་གཅིག་པུ་རེད་ར། དེ་རེད། གལ་ཏེ། ངས་ད་རེས་འཛམ་གླིང་དྲ་རྒྱ་འདིའི་ཐོག་ནས་འདི་འགྲོ་ཚར་ད་འདི་རེད་འདི་ཙམ་ལ་ངས་ཁ་ཡ་མི་བཟོ་རེད་བ། ང་སྡེ་བ་གི་ཅི་རྫི་མ་རྫི་གཏོང་མདོག་དེ་ཅང་མེད་གི། ང་རང་གི་སེམས་ནང་ནས་ད་ཁྱེད་རང་འདྲ་ཅིག་ཡིན་ན་གང་ལྟར་ཀྱང་ངས་ཁྱོད་ཀྱི་ཆེད་དུ་ལས་ཀ་འདི་འདྲ་སྒྲུབ་དགོས་ན་ཆོག་བསམ་གྱི་ང་རང་ཉིད་གང་ལྟར་ཀྱང་སྤོབས་པ་དང་གདེང་ཚོད་ཁྱོད་རང་ལ་ཡིད་ཆེས་དང་གདེང་འཇོག་ཆེན་པོ་བྱས་ཡོད། དངོས་གནས་ཡོད། ང་རྒྱུ་འབྲས་ཡོད་ན་འདྲ་མེད་ན་འདྲ་གང་ལྟར་ཀྱང་ང་རང་ཉིད་ཀྱི་ལས་ཀ་འདི་ཤེས་ཐུབ་པ་དང་བྱ་བ་འདི་སྒྲུབ་ཐུབ་རྒྱུ་འདི་ཡིན་ན་ཁྱོད་རྒྱུ་མཚན་ཅི་རེད་ཟེར་ན་ང་མྱི་མཐུ་ཆེ་ང་མྱི་དྲག་ཆེ་མ་རེད། ད་ངས་ཁྱོད་ལ་ཡིད་ཆེས་བྱེད་ཆེ་ཤོས་ཉིད་དེ་རེད་ཡིན་ར་ཅི་དེ་རེད། གཉིས་ན་དེ་གི་རེད། ད་དེའི་རྒྱུ་མཚན་ཅི་ང་ཤེས་བ་སྨྱོན་པ་ཟ་རོ་ལྟ་བུ་བྱས་ནས་དྲ་ལམ་ནས་འདི་འདྲ་ཅིག་རེད་སོང་ཟིག་རེད། དེ་རང་འདྲ་བྱས་ན་ཁྱོད་འདི་ན་བརྩི་ཡོང་དུས་དངོས་གནས་སེམས་སྤྲོ་མོ་དགའ་བྱུང་། ད་དོན་དག་ཆེན་པོ་དེ་ད་ང་གི་རེ་འདུན་དེ་གང་ཐད་དེ་ཡིན་ན་ཡང་ད་རུང་ང་རེ་བ་ཆུང་ཆུང་ཡོད་ནོ་ཅི་རེད་ཟེར་ན། གལ་ཏེ་རྗེས་ཕྱོགས་ནས་མུ་མཐུད་དུ་སྔར་བཞིན་དུ་ད་རུང་ལ་མུ་མཐུད་དུ་གལ་ཏེ་བརྩེ་དུང་འདིའི་ཕྱོགས་ནས་ལངས་ཕྱོགས་ཟིག་ཡོད་ན། ངས་མུ་མཐུད་དུ་ལ་བཟོད་སྒོམ་དང་གང་ཡོང་མུ་མཐུད་དུ་ག་ཚོད་འབད་བརྩོན་དང་ག་ཚོད་བློས་གཏོང་དགོས་ན་ཡང་འགྱོད་པ་རྩ་བ་ནས་མེད། དངོས་གནས་མེད། རྒྱུ་མཚན་ཅི་རེད་ཟེར་ན་ང་ཁྱོད་ལ་ཡིད་ཆེས་ཡོད། གལ་ཏེ་ང་གཉིས་མ་འོངས་པར་མུ་མཐུད་ནས་འདིའི་བརྩེ་དུང་འདིའི་ཕྱོགས་ནས་ད་རྩ་བ་རྡོ་གཅིག་བསྡུས་ནས་རྩ་བ་ཉིད་ནས། ད་འདིའི་ཕྱོགས་ནས་བསམ་བློ་རྩ་བ་ཉིད་ནས་གཏོང་རྒྱུ་མིན། ཆ་ཚང་བརྩེ་དུང་ཡོད་ན་ད་ངས་མི་སྡུག་དགུ་སྡུག་ཟ་དགོས་དོན་མང་གི། དངོས་གནས་ད་ངས་འདི་ན་ལ་དུས་ཚོད་འཕྲོ་བརླག་དང་ང་ལས་ཀ་ལས་རྒྱུ་མེད་ལེ་མ་རེད། ངས་འདི་འདྲའི་གི་ཡོད་ཚད་ནས་ཡོད་ཚད་བློས་བཏང་ནས་ངས་ལས་ཀ་འདི་ལ་ཨུ་ཚུགས་རྒྱག་མ་རྒྱག་དོན་དག་མང་གི། ང་ངས་སྐད་ཆ་བཤད་རྒྱུ་ལ་ན་སྐད་ཆ་བཤད་ཤེས་མཁན་ཉིད་གླེན་པ་ཟིག་ཡིན། དངོས་གནས་ཡིན། ལས་ཀ་ཆི་ལས་ན་གན་ཚོ་གན་དང་། ཅི་ཡིན་ན་གང་ལྟར་ཀྱང་ཐད་ཀར་དུ་བཟོ་རྒྱུ་ལ་རང་གི་གཤིས་ཀ་འདྲ་ཅིག་རང་བདེན་འདྲ་ཟིག་ཟིག་ས་ཆོས་པོ་མྱི་དེ་འདྲ་འདྲ་ཟིག་ཡིན། དེའི་རྒྱུ་མཚན་གྱིས་དེ་རང་འདྲ་ཡིན་ན་ཐད་གཏོང་མ་ཤེས་རྒྱུ་ཟིག་ས་ད་བདེ་མི་བདེ་ཅི་རིགས་པ་འགའ་དེ་ཡིན་ན་ཡང་དུས་སང་གི་ཕྱོགས་ནས་ང་གཉིས་ཁེ་རེ་མ་ཟིག་ཁ་བརྡ་ཟིག་བྱས། ལྷོད་ལྷོད་བྱས་ནས་ང་གཉིས་ཁྱོད་རང་གི་སེམས་ཀྱི་ནང་སྐྱིད་སྡུག་དང་དཀའ་ཁག་ཁྱོད་རང་སེམས་ཀྱི་ནང་ནས་བསམ་ཚུལ་ཅི་ཡོད་ན་ང་ཤེས། ངའི་སེམས་ནང་ཅི་ཡོད་ན་དེ་ཁྱོད་ཤེས། ཁ་པར་ནང་ལ་བཤད་བསྡད་ན་ཁ་པར་རྒྱག་ན་ཡང་སྟབས་བདེ་བོ་དེ་ཙམ་མང་གི། དེ་ཐད་གཏོང་ནང་བཤད་ན་དེ་བས་ཀྱང་སྟབས་བདེ་བོ་མང་གི། དེ་ཡིན་ན། ང་འདི་ན་སྒུག་བསྡད་ཡོད། དེ་གཅིག་བཙལ་ཡོང་གི་ལ་མ་རེད། ད་མི་ཡོང་ཁ་དྲོ་ལོག་རྒྱུ། སྐད་ཆ་ཡག་མོ་དྲང་མོ་བཤད་དེ་ད་སྐད་དུ་ཚོད་ཧུ་ཏོ་བཤད་མ་བཤད་མ་བྱེད།